བཅར་བྱས་ནས་བཀའ་མོལ་མདོར་བསྡུས་ཞུས་པ་ཡིན་ན་མ་འགྲིག་པ་མི་འདུག་བསམ་ཡས་ཀྱི་ཚོར་བ་ཅིག་བྱུང་སོང་། ད་ཁྱེད་རང་ཚོ་སྒང་ལ་མང་པོ་ཅིག་གིས་སྒེར་སོ་སོ་གི་བསམ་ཚུལ་རེད། ད་ནང་བཞིན་མི་གཞན་པའི་ཚོགས་པ་གཞན་པ་ཡ་བཤད་བཞག་པའི་སྐད་ཆ་དེ་འདྲའི་ཕར་སྐད་ཚུར་སྐད་བྱས་བྱས་ད་གང་ལྟར་ང་རང་ཚོ་གི་བོད་པའི་ད་ལྟའི་སྟབས་སྡུག་གི་གནས་སྟངས། ཡ་ང་བའི་གནས་སྟངས་དེ་ཡ་ཚང་མས་ཀྱི་ཁུར་ཅིག་ལེན་བྱས། གང་ལྟར་སོ་སོ་ནོར་གྱི་ཡོད་འགྲིག་གི་ཡོད་ཤེས་ཀྱི་ཡོད་མ་རེད་དེ། བོད་མི་གཅིག་ཡིན་པ་ཆ་ནས་ཁུར་ལེན་བྱས་ཚང་མས་ཀྱི་དེ་ནང་ཆ་ཤས་ཤིག་ལེན་གྱི་ཡོད་པ་དེ་གསལ་པོ་རེད་ཤག་བྱས་ཙང་གི་ང་ཚོའི་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཅིག་འགྲོ་ཡ་ལ་ཟིང་འཁྲུག་ཆེན་པོ་ཅིག་མ་ལངས་པ་ཡིན་ན་ཡང་འགྲོ་ཐུབ་ཀྱི་མེད་པའི་གནས་སྟངས་ཅིག་ཡོད་རེད། བྱས་ཙང་གི་གཅིག་བྱས་ན་ང་རང་ཚོ་བཟང་ཕྱོགས་ནས་འགྱུར་བ་ཆེན་པོ་ཅིག་འགྲོ་ཡ་གི་རེ་བ་དེ་ང་རང་ཡིན་ནས་ཞུ་གི་ཡོད་ཞུ་ཡ་ཡིན། ད་ད་ལྟའི་སྐབས་17པའི་གྲོས་ཚོགས་ཚོགས་ཐེངས་དྲུག་པའི་ཚོགས་འདུ་དེ་ཡ་ད་ཅིག་གྲོས་ཚོགས་དེ་མ་ཚོགས་གོང་ནས་ཨ་ནི་འདུག་ས་ང་རང་ཚོ་ཕྱི་ལོགས་ནས་ཅིག་གྲོས་ཚོགས་འདི་ལ་ཨ་ནི་ངོ་རྒོལ་རྒྱག་ག་ཡོང་གི་ཡོད་ལབ་བྱས་ད་གང་ལྟར་ལོ་ན་རྒན་གཞོན་བར་གསུམ་ནང་ནས་རྒན་པ་མང་བ་བྱས་བྱས་དེ་ཡི་ཅིག་དངོས་གནས་ད་59ལོ་བོད་མ་ཤོར་གྱི་གོང་ལ་བོད་མཐོང་མྱོང་མཁན། བོད་ཤོར་བའི་རྗེས་ལ་མཐོང་མྱོང་མཁན། ད་ལྟའི་ང་རང་ཚོ་གི་ད་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་ཧ་གོ་མཁན་གྱི་རྒན་པ་ཤ་སྟག་འདུག་ས་ཡ་གི་ལ་འཛོམས་ཡོད་རེད། གཅིག་བྱས་ན་ནི་ཁོ་རང་ཚོ་གི་གནས་ཚུལ་དོན་རྟོགས་ནས་ཡོང་པ་ཡིན་གྱི་རེད། གཅིག་བྱས་ན་ནི་ད་དོན་མ་རྟོགས་པ་བྱས་བྱས། དུས་ཚོད་འདི་འདྲ་ཅིག་ནང་ལོགས་ལ་ཡར་མར་དུས་ཚོད་བསྐྱལ་བ་རེད་དེ་ད་དུང་ཡིན་ནའི་ཅིག་གོ་རྒྱུ་ཚོར་རྒྱུ་གང་ཡང་མེད་པ། ཅིག་མི་གི་ཁ་ལ་རྒྱུག་བྱས་ཡོང་བྱས། གང་ལྟར་སྒེར་སོ་སོའི་གི་ཁེ་ཕན་ལ་བལྟས་ནས་ཡོང་ཡོད་ན་རེད། ནང་མི་བུ་ཕྲུག་གི་ཁེ་ཕན་ལ་བལྟས་ནས་ཡོང་ཡོད་ན་རེད། ཡང་མི་ཁ་ཤས་ཀྱི་ངོ་ཚ་ནས་སླེབས་ཡོད་ན་རེད། གང་ལྟར་མི་500ཡོད་ལབ་ཀྱི་ཡོད་རེད། ཧམ་པ་ཆེན་པོ་བྱས་ན། ཁ་ཤས་ཀྱིས་མ་རེད་350ཡོད་རེད་ཟེར་བཤད་ཀྱི་ཡོད་རེད། ད་གང་ལྟར་གྲངས་ཀ་ག་ཚད་ཡོད་ན་མེད་ན་མི་སླེབས་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ཁོང་རྣམ་པ་ཡོང་དུས་ཀྱི་ཀུན་སློང་རྣམ་དག་བྱས་ནས་བོད་བསྟན་པ་ཆབ་སྲིད་གཞིས་ལུས་བོད་རིགས་སྤུན་ཟླ་སྙིང་ལ་བཅངས་བྱས། ང་ཚོའི་བཙན་བྱོལ་དེ་ཧྲ་ཐག་ཐག་ཅིག་དགོས་ཀྱི་འདུག་རྩ་བ་ཉིད་ནས་བསམ་ཡོད་མ་རེད། ཁོ་རང་ཚོ་ཡ་གི་ལ་ཡོང་ཡ་དེ་ཆོལ་ཁ་གི་འཐེན་འཁྱེར་གཙོ་བོ་བྱས་བྱས། ཨ་ནི་ཅིག་ཁ་ལོར་མུ་ཤེས་རེད། སྡུག་ཤེས་རེད། རྨོ་མོ་བགྲང་ཡ་རེད། ད་གང་ལྟར་དེ་འདྲས་རྐྱང་རྐྱང་ཡི་ཁ་ལ་འཁྱེར་བྱས་ཡོང་པ་རེད། གཞན་ཙང་གི་ད་དེ་འདྲས་ཀྱི་ཅིག་ཡང་མི་ཁ་ཤས་ང་ཚོའི་ནམ་རྒྱུན་ཁ་ལོར་ཁ་རྒྱུན་གྱི་ལ་མི་རྒན་པའི་སྨོན་ལམ་བརྒྱབ་ན་འགྲུབ་ཀྱི་རེད་ལ་མི་རྒན་པའི་རྨོ་མོ་བགྲང་ན་འགྲུབ་ཀྱི་རེད་ཟེར། དེ་བྱས་ཙང་གི་ང་ནམ་རྒྱུན་ང་ཚོ་རྒན་པ་དེ་ཚོ་ལ་གུས་ཞབས་བྱས་བྱས་ཡག་པོ་ཅིག་བྱས་པ་ཡིན་ན་སྤུ་གུ་དེ་ཡག་པོ་འདུག་དངོས་གནས་ཁ་དྲོ་བཀྲ་ཤིས་ལབ་ན་དངོས་གནས་དེ་ད་ག་གཞན་པ་ཅིག་ད་འགྲིག་མ་རེད་ལབ་ཡ་འགྲོ། ཡང་སྤོ་ལགས་རྨོ་ལགས་ཅིག་འདུག་པ་ཅིག་ཅིག་སྡུག་ཅག་ཅིག་མུ་ཤི་བགྲངས་པས་ན་དེ་འགྲུབ་ཀྱི་རེད་ལབ་ཡ་འགྲོ། དེ་འདྲ་གི་གནས་ཚུལ་ཡོད་རེད། བྱས་ཙང་གི་ད་མ་གི་ཡ་སྤོ་རྨོ་དེ་ཚོ་འཛོམས་བྱས་རེད་པ། མུ་ཤི་ཅིག་བགྲངས་བཞག་དུས་ད་ང་ཚོའི་གྲོས་ཚོགས་སྐབས་17པའི་སྤྱི་འཐུས་ཀྱི་གྲོས་ཚོགས་སྐབས་དྲུག་པ་དེ་ད་འདུག་ད་ལྟའི་ཆ་ནས་ཚོགས་མ་ཐུབ་པ་བྱས་བྱས་ཉི་མ་ཕྱེད་ཀ་མ་རེད་གཅིག་མ་རེད་གཉིས་གསུམ་ད་འདུག་ཚོགས་མ་ཐུབ་པ་བྱས་བྱས་ད་ལྟའི་ནས་ལྷག་བསྡད་ཡོད་རེད། དེའི་ནང་ལོགས་ཀྱི་གནས་སྟངས་དེ་ཆུང་ཆུང་རེད། སྤྱི་འཐུས་ཚང་མས་ཤེས་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་དེ་འདྲའི་ཕར་ཚུར་ལབ་རེས་བརྩི་གི་ཡོད་པ་དེ་འདྲའི་ཚབས་ཆེན་པོ་བཟོ་གི་མེད་པ་ཤེས་ཀྱི་ཡོད་རེད། ནས་ད་ལྟའི་འདི་ཚབས་ཆེན་པོ་དང་ཉེན་ཁ་ཚ་པོ་ཆགས་འགྲོ་ཡ་གཙོ་བོ་འདི། ཕྱི་ལོགས་ཡ་བསྡད་མཁན་གྱི་མུ་ཤི་བགྲངས་ནས་བསྡད་མཁན། ཐུ་ཤག་བརྒྱབ་ནས་བསྡད་མཁན། ངུ་ཤག་བརྒྱབ་ནས་བསྡད་མཁན། གང་ལྟར་59ལོ་ལ་ང་ཚོ་གི་དགྲ་བོ་རྒྱ་ནག་ལ་འདུག་ས་རྒྱ་མི་ལ་རྒྱ་མི་གི་དམག་དཔུང་ལ་གོ་ལག་ཆ་དང་དེ་འདྲ་གི་ང་ཚོས་གླགས་འཁེལ་གི་ཡོད་མ་རེད་དེ། བཟང་ས་ནས་གསོལ་བ་སྨོན་ལམ་བཏབ་བྱས་ལྷ་ལ་རེ་བ་བརྒྱབ། སྡུག་ས་ནས་ད་སོ་སོ་གི་མུ་ཤི་བགྲང་ཡ་རེད། སྡུག་ཤི་བགྲང་ཡ་རེད། རྨོ་མོ་བགྲང་ཡ་ད་ག་རེ་མོ་ག་རེ་སྡུག་རེ་ངན་ཚེ་དེ་བྱས་བྱས་ད་གང་ལྟར་ང་ཚོ་ཅིག་ཁ་ཤས་ཀྱི་ཅིག་ཁ་ལོར། སེམས་ཀྱི་འདོད་པ་མ་ཁེངས་པ་དུ་རྒྱ་མི་ལ་མུ་ཤི་བགྲངས་བསྡད་ཡོད་རེད། དེ་གས་ཅིག་རྨོ་མོ་ཟུག་ཡོད་པའི་གནས་ཚུལ་དེ་འདྲའི་ལོ་རྒྱུས་མང་པོ་བཤད་ཡོད་རེད། ད་ངས་དེ་བཤད་མ་འོ་བ་བྱས། བྱས་ཙང་གི་ད་གང་ལྟར་དེ་རིང་འདུག་མི་500གི་མུ་ཤི་བགྲངས་ཡོད་ན་རེད། 350གི་མུ་ཤི་བགྲངས་ཡོད་ན་རེད། ད་གང་ལྟར་ང་ཚོའི་སྤྱི་ཚོགས་དཀའ་ངལ་ཆེན་པོ་ཅིག་འཕྲད་དེ། ཁོ་རང་ཚོ་གི་ཀུན་སློང་ངན་པ་བསྐྱངས་བྱས་རེད་བ། ད་འདོད་ཀྱི་ཅིག་བསམ་སྦྱོར་ངན་པའི་ག་རེ་འདི་ཞབས་བརྟན་འདི་སྐྱོ་བྱས་འགྲོ་གི་འདུག་བ། ད་ཁོ་རང་གི་སུ་གི་འདི་སྒྲུབ་པས་དེ་ཁོ་རང་ཚོ་ལ་སྒྲུབ་དགོས་ཡ་འགྲོ་ཆོས་རེད། དངོས་གནས་བཤད་ན་རེད་བ། བསམ་སྦྱོར་ངན་པ་རང་ཕྱིན་ཡ་གི་སླེབས་ཡོང་དུས་ད་ད་ལྟའི་གྲོས་ཚོགས་དེ་ཚོགས་མ་ཐུབ་པ་གཏོར་བཞག་པ་རེད། ཁོ་ཚོ་གྲོས་ཚོགས་སྲུང་སྐྱོབ་བྱེད་ག་སླེབས་ཡིན་ལབ་ཀྱི་ཡོད་རེད། ད་སྲུང་སྐྱོབ་བྱས་ཀྱི་ད་ཕར་ཞིག་གཏོར་ནས་བཞག་འདུག་ཡ་གི་ལ་ཁྲ་ལྷམ་མེ་མིའི་མདུན་ལ་རེད་བ། དེ་ནས་ད་ནང་ལོགས་ང་རང་ཚོའི་ད་ལྟའི་གྲོས་ཚོགས་ནང་ལོགས་ལ་བྱུང་ཡ་དེའི་སྒང་ལ། ད་ད་ལྟའི་ཅིག་ནང་ལོགས་ཀྱི་སྤྱི་འཐུས་རྣམ་པ་ཡིན་ན་རེད། ཕྱི་ལོགས་ཀྱི་འདུག་ས་དཔྱད་ཞིབ་པ་རྣམ་པ་ཡིན་ན་རེད། ཡང་ལྟད་མོ་ལྟ་མཁན་རྣམ་པ་ཡིན་ན་རེད། བློ་ཟུར་དུ་གནས་བྱས་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ། ང་རང་ཚོ་ཕ་གི་ལ་ཅིག་ནམ་རྒྱུན་སྤྱི་འཐུས་སྒེར་གྱི་ཅིག་བསམ་འཆར་བཏོན་ཡ་རེད། ནི་ལས་རིམ་རྣམ་གཞག་སྟོན་བྱས་གཅིག་གིས་གཅིག་ལ་དགག་པ་རྒྱབ་པ་རེད། དེ་འདྲ་ཡོང་གི་ཡོད་རེད། དངོས་གནས་དེ་ཐེངས་མ་དང་པོ་བྱུང་བ་གང་ཡང་མ་རེད། ཟླ་བ་བུ་གཅིག་ལ་རླུང་ལངས་པ་ཐེངས་མ་དང་པོ་གང་ཡང་མ་རེད། ད་ནང་བཞིན་ཅིག་སྨོན་ལམ་མཐར་ཕྱིན་ལགས་ལ་སྐྱོན་བརྗོད་བྱས་པ་ཐེངས་མ་དང་པོ་གང་ཡང་མ་རེད། ད་དེ་འདྲ་རབ་དང་རིམ་པ་ང་རང་ཚོ་གྲོས་ཚོགས་ནང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དམངས་གཙོ་གི་གཞུང་ཅིག་རེད། འཛམ་བུ་གླིང་ཚང་མ་ལ་ཡོང་གི་ཡོད་རེད། དེ་ང་ཚོ་གཅིག་པུ་གང་ཡང་མ་རེད། རེད་པ། ཡོང་མ་ཆོག་ཡ་གང་ཡང་མ་རེད། ཡོང་མ་ཆོག་ཡ་ཡིན་ན་དང་པོ་ནས་རྒྱལ་བ་རིན་པོ་ཆེས་ང་ཚོ་ལ་དམངས་གཙོ་མ་གནང་བ་བྱས་བྱས་མཛུབ་གུ་གང་ཚོ་ཤར་བྱས་ནས་བསྐྱོད་པ་ཡིན་ན་ང་ཚོ་དེ་གི་འགྲིག་གི་ཡོད་རེད། ཡིན་ནའི་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་ཡ་དེ་འཛམ་བུ་གླིང་གི་དམངས་གཙོ་ཆེས་མཐོ་ཤོས་ཨ་རི་རེད། དམངས་གཙོ་ཆེ་ཤོས་རྒྱ་གར་རེད། དེ་གཉིས་ལ་དཔེ་ལྟ་བྱས་ང་རང་ཚོ་ལ་དམངས་གཙོ་དེ་གནང་ཡོད་རེད། ཡོང་གི་རེད། ཡོང་ཆོག་གི་རེད། ག་རེ་ཡིན་ན། ཡིན་ནའི་གྲོས་ཚོགས་ཚོགས་མ་ཐུབ་པ་བྱུང་བ་དེ་བློ་ཕམ་པོ་ཞེ་དྲག་རེད། རེད་བ། ནམ་རྒྱུན་རྒྱ་གར་ལ་ཡིན་ན་ཅིག་དེ་འདྲའི་ཚོགས་མ་ཐུབ་བྱས་རྩོད་པ་ཆེན་པོ་ཡོང་ཡོང་དུས། ཚོགས་གཙོ་གིས་ད་དེ་རིང་ཆུ་ཚོད་3་གུང་སེང་ཡིན། ཉི་མ་ཕྱེད་ཀ་གུང་སེང་ཡིན། སང་ཉིན་ཤོག་ལབ་དུས་སང་ཉིན་ཚང་མ་ཡོང་གི་ཡོད་རེད། ཚོགས་ཀྱི་ཡོད་རེད། ཡང་བསྐྱར་གཏུག་དགོས་ན་གཏུག་གི་ཡོད་རེད། རེད་བ། ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་གཏུག་ཡོང་དུས་ནི་འདུག་ས་ད་ནི་ཚོགས་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་པ་རེད། ད་ཚོགས་མ་ཐུབ་ཡ་གི་གནས་སྟངས་དེ་བྱུང་མི་ཐུབ་ནས། སོ་སོ་སོ་གི་ལྟ་བ་ལངས་ཕྱོགས་ཅིག་ཟིན་བྱས་ཚོགས་མ་ཐུབ་པ་བྱུང་བ་རེད། ནས་ད་འདི་ང་ཚོའི་ད་ལྟའི་གྲོས་ཚོགས་ཀྱི་ཚོགས་མ་ཐུབ་ཡ་འགན་དེ་ཟླ་བ་བུ་གཅིག་ལགས་ཀྱིས་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་ཁོང་ཁྲོ་ཟ་ནས་བཤད་ཡོད་ན་རེད། ཁ་ནོར་ནས་བཤད་ཡོད་ན་རེད། གང་ལྟར་བཤད་ཡ་འདི་བཀུར་འོས་སྤྱི་འཐུས་གཅིག་མཉམ་དུ་ཡ་བསྡད་བྱས། ཨ་ནི་རྒྱ་མིའི་སོ་པ་ཡིན་པ་ཀ་ཏོག་སྒང་གསུམ་ན་འགྲོ་གི་ཡོད་པ་ལབ་ད་འདི་བཤད་ཡོད་རེད་པ། ད་གང་ལྟར་སོ་སོ་རླུང་མ་ལངས་པ་ཡིན་ན་རྒྱ་མིའི་སོ་པ་མཉམ་དུ་བསྡད་ཀྱི་ཡོད་རེད་ད། ཟླ་བ་བུ་གཅིག་ད་རླུང་ལངས་མེད་དུས་གྲོས་ཚོགས་ནང་ལོགས་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་མཉམ་དུ་བསྡད་ཡོད་རེད་པ། ཚོགས་འདུ་ཚོགས་ནས། དངོས་གནས་བཤད་པ་ཡིན་ན་རྒྱ་མིའི་སོ་པ་ཡིན་པའི་དོགས་པ་བྱུང་། སྐད་ཆ་གོ། དེ་འདྲ་གི་ལབ་ཡ་གདེང་ཚོད་དང་སྤོབས་པ་ཡོད་མཁན་ཅིག་ཁོ་རང་ཆགས་ཡོད་པ་ཡིན་ན། གྲོས་ཚོགས་སྒོ་འགྲམ་ཁོ་རང་བཀག་དགོས་རེད་པ། ཁྱེད་རང་རྒྱ་མིའི་སོ་པ་རེད་འདུག་ང་ཚོའི་གྲོས་ཚོགས་ནང་ཡོང་མོ། ཁྱེད་རང་ཡར་འཛུལ་ན་ང་ཡར་ཡོང་གི་མེད་ལབ་སོ་རོ། དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་ན་དངོས་གནས་བུ་དཔའ་བོ་རེད། དངོས་གནས་རེད་པ། ད་བུ་སྐྱིད་ལགས། ནི་འདི་མ་རེད། སོ་སོ་སྒང་ལ་སླེབས་ཡོང་དུས་ནི་ཕར་ཕྱོགས་མི་གི་ནོར་འཁྲུལ་སྟོན་བྱས། སོ་སོ་ལ་གལ་མ་ཆེ་ན་ཕར་ཕྱོགས་མི་ལ་ནོར་འཁྲུལ་ཡོད་ན་བཞག་བཞག་ཡ། ད་གང་ལྟར་ང་རང་ཚོའི་བོད་བསྟན་པ་ཆབ་སྲིད་དང་། དབུས་བོད་མིའི་སྒྲིག་འཛུགས་ལ་ལྷག་བསམ་མེད་པ་དེ་གསལ་པོ་རེད། དེ་ལྷག་བསམ་རྣམ་དག་བྱས་ན་རྒྱ་མི་སོ་པ་ཅིག་མཉམ་དུ་ཡར་ཡོང་བཅུག་གི་མ་རེད་ལས་འདི་མཉམ་དུ་རྐུབ་བཀྱག་བསྡད་ཀྱི་མ་རེད་བ། ད་ནང་བཞིན་སྤྱི་འཐུས་ཁ་ཤས་ཅིག་གིས་ད་ལྟའི་རེད་བ། འདི་བྱུང་བ་དང་དེའི་སང་ཉིན་དེ་ལ་རེད། དེ་འདྲའི་དེ་ནི་མ་ལས་རིམ་རྣམ་རྒྱལ་བཏོན་ཡོང་དུས། གལ་སྲིད་སྨོན་ལམ་མཐར་ཕྱིན་ལ་རྒྱ་མིའི་གི་གནས་ཚུལ་དེ་ཡོད་པ་ཡིན་ན་གྲོས་ཚོགས་དེ་ནང་ང་ཚོ་མཉམ་དུ་བསྡད་ཐུབ་ཀྱི་མ་རེད་ད། ཚོགས་ཐུབ་ཀྱི་མ་རེད་ད་བཤད་མཁན་དེ་ཚོ། ད་ཁ་སང་དུ་ཚོགས་འདུ། ཡང་ང་ཚོ་ཚོགས་འདུ་ཚོགས་ཀྱི་ཡིན། ཤོག་ལབ་ཀྱི་འདུག་བ། ཤོག་ལབ་ན་དགེ་བཤེས་སྨོན་ལམ་མཐར་ཕྱིན་སླེབས་ཡོང་གི་རེད་བ། ཨ་ནི་ཁྱེད་ཚོ་མཉམ་དུ་བསྡད་ཐུབ་ཀྱི་མ་རེད་ལབ་མཁན་ཅིག་ཡང་ད་ལྟ་ཤོག་ལབ་ཀྱི་ཡོད་རེད། ཞི་མོལ་གྱི་གྲོས་མོལ་དེ་ཕ་གི་ཡོང་གི་མེད་ལབ་ཀྱི་ཡོད་རེད། གྲོས་ཚོགས་ཚོགས་ཀྱི་ཡིན་ལབ་ཡོད་རེད། གྲོས་ཚོགས་ཚོགས་ཀྱི་ཡིན་ན། དགེ་བཤེས་སྨོན་ལམ་མཐར་ཕྱིན་དཀར་པོ་རེད། ནག་པོ་རེད། གཙང་མ་རེད། གཙང་མ་མ་རེད། དེ་གཙང་མ་ཆགས་མེད་ན་ནི་གྲོས་ཚོགས་ཚོགས་ཀྱི་ཡིན་ན་ག་འདྲ་སྐད་བཏང་དགོས་རེད། ཁ་སང་གྲོས་ཚོགས་རྙོག་དྲ་མ་བྱུང་བའི་སྔོན་ལ་ཡང་གྲོས་ཚོགས་རྙོག་དྲ་བསླང་ཡས་ཀྱི་ཆེད་དུ། སྨོན་ལམ་མཐར་ཕྱིན་གཙང་མ་མ་བཟོས་པ་ཡིན་ན་ང་ཚོ་མཉམ་དུ་བསྡད་ཐུབ་ཀྱི་མ་རེད་ད་ལབ་མཁན་དེ་ཚོ་ད་ཁ་སང་དུ་ཚོགས་འདུ་ཚོགས་ག་ཤོག་ཟེར། ང་ཚོ་སྒོ་ཕྱེ་བཞག་ཟེར། ག་དུས་ཚོགས་གཙོ་ཚོགས་གཞོན་གྱིས་ཚོགས་ག་ཤོག་ལབ་ན་ཡོང་གི་ལབ་འདུག་བ། ཚོགས་གཙོ་ཚོགས་གཞོན་ཁྱེད་ཚོ་ཤོག་སྨོན་ལམ་མཐར་ཕྱིན་ཡོང་བཅུག་མེད་ལབ་ཟེར་བས་ལབ་ཡ་མ་རེད། བསྡད་ཐུབ་མེད་ལབ་མཁན་ཅིག་ད་ད་ལྟ་ཤོག་ལབ་ཀྱི་ཡོད་རེད། ཞི་མོལ་གྱི་དེ་གྲོས་མོལ་བྱས་བྱས་ནི་ནང་འགྲིག་བྱེད་དགོས་ལབ་ན། ད་ནང་འགྲིག་ཁོ་རང་ཚོ་ཕར་ཚུར་ཁོམ་པྲོ་མའི་སི་བྱས་ཡོད་རེད་བ། ད་དེ་འདྲ་ཅིག་བྱེད་དགོས་ལབ་དུས་བྱེད་ཐུབ་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་ཤེས་ཀྱི་ཡོད་རེད། རྒྱ་མིའི་བར་ལ་འགྲོ་གི་ཡིན། དབུ་མའི་ལམ་ལ་འགྲོ་གི་ཡིན། རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་ཡོད། གྲོས་བྱེད་ཡ་ཡོད་ལབ་ཀྱི་ཡོད་རེད། ནང་ལོགས་བོད་པ་གཅིག་པ་ལ་གྲོས་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། ཨ་ནི་མ་ཡིག་གཞི་རིམ་བོད་མིའི་ལས་འགུལ་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་དགོས། ད་ལྟ་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཟླ་བ་བུ་གཅིག་ལགས་ཀྱིས་བཤད་རྒྱུ་དེ་སྒང་ལ། ད་ཁོ་རང་ཚོས་ག་འདྲ་ཅིག་གིས་གཅིག་གིས་གཅིག་ལ་བཟོད་སྒོམ་བྱས་བྱས་ག་འདྲ་ཅིག་བྱས་ཡིན་ན། བྱས་བྱས་ཕྱོགས་གཉིས་སུ་མ་ལྷུང་བའི་ཐག་གཅོད་བྱེད་དགོས་ལབ་དུས་བྱེད་ཀྱི་མི་འདུག་བ། གྲོས་ཚོགས་ཚོགས་དགོས་ལབ་ཀྱི་ཡོད་རེད། གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་མཉམ་དུ་བསྡད་ཐུབ་ཀྱི་མེད་ལབ་ཀྱི་ཡོད་རེད། ད་མ་ཚོགས་པའི་སྐབས་སུ་མཉམ་དུ་བསྡད་ཐུབ་ཀྱི་ཚོགས་ག་ཤོག་ལབ་པ་རེད། ད་འདི་མི་དེ་ཚོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། སྐད་ཆ་ག་རེ་བཤད་ཀྱི་ཡོད་རེད། སུས་འགོ་ཚུགས་ཀྱི་རེད། ད་དེ་འདྲ་ཞིག་རོ། ཉི་མ་རེ་སྐད་ཆ་རེ་བཤད། མི་རེ་ཐུག་དུས་སྐད་ཆ་རེ་བཤད། གྲོས་ཚོགས་ནང་ལོགས་ནས་གཅིག་བཤད། ཕྱི་ལོགས་ནས་གཅིག་བཤད། བྱས་པ་རེད་བ། བཅའ་ཁྲིམས་དོན་ཚན་39པ་བཞག་བསྡད་པའི་སྐབས་སུ་ནང་ལོགས་ནས་རྒྱབ་སྐྱོར་བྱས་བྱས་ལག་པ་བརྐྱངས། ཕྱི་ལོགས་ནས་བཀའ་བཀྱོན་རག་ཡོང་དུས་ཕྱིར་འཐེན་བྱས། ང་རང་ཚོ་ཡ་གི་སྤྱི་འཐུས་45དེ། སོ་སོ་གཅིག་པོ་གི་ཁེ་ཕན་དང་སོ་སོ་གཅིག་པོ་གི་ལྟོ་ཕོར་པ་དོན་དག་ལ་མིའི་བར་ལ་མགོ་སྒུར་ནས་འགྲོ་ཡ་མ་རེད་ད། རེད་བ། ཁྱེད་རང་འདོད་སྟོད་ཀྱི་བཏང་ཡོད་ན་རེད། མདོ་སྨད་ཀྱི་བཏང་ཡོད་ན་རེད། དབུས་གཙང་གི་བཏང་ཡོད་ན་རེད། མི་200 300 400 1000 1ཁྲི་ལྷག་ལྷག་ཅིག་འོས་བླུགས་ནས་འདི་གི་སྐུ་ཚབ་བྱས་ནས་ཁྱེད་རང་ཡ་གི་སླེབས་རེད་མ་གཏོགས་ཁྱེད་རང་གི་ལྟོ་ཕོར་པ་འཚོལ་ཆེད་དུ་ཡ་གི་སླེབས་ཡོད་མ་རེད་བ།